བཀྲ་ཤིས། ང་རང་གཉིས་པོ་ཤོབ་བཤད་འགྲན་བསྡུར་ལྟ་གི་ཨ། པར་སྤེན་པ་བཀྲ་ཤིས། རྒྱག་མཁན་ཨ་ཅོ་དོན་ཡོད། གཟུགས་མཐོང་གྲོད་པ་ལེ་ལེ་འདི་དཔོན་པོའི་གྲས་ན་མང་བ་ཡོད། རྩེ་དྲུག་མ་རྒྱག་རྩེ་དྲུག་རྒྱག་དགེ་རྒན་ང་གཉིས་རྩེ་དྲུག་རྒྱག་ཁ་བདེ་པོ་མི་ཡི་དཔོན། ལག་བདེ་པོ་མི་ཡི་གཡོག་དྲུག་པ་རྐང་ལི་འཕེལ་གི་ཟེར་གི། ཤིག་གི་དར་རྐྱང་འཐེན་གི་ཟེར་གི། སྡིག་པ་ཁོ་རེ་ཁང་པའི་ནང་ཁམས་པ་འུ་ཐུག་ན་མ་གཏོགས་སྐྱེལ་ལེ་མ་རེད། ག་འདྲས་འདུག་ལགས། ད་བྱས་ན་ང་རང་གཉིས་སྦྱངས་ནས་འགོ་བཙུགས་བྱས་ཡིན་ད། དོན་དངོས་ཅན་ཁྱེད་རང་ལ་ཡང་དྲང་པོ་ཞུས་པ་ཡིན་ན། ང་སློབ་གྲྭ་ཆེན་མོ་སྡོད་དུས་ཆེད་ལས་ཁོ་རང་ཤོར་རེད། བྱས་ཙང་ཁྱེད་རང་མདུན་ལ་ཡང་ངོམ་ཆོག་པ་ཞིག་ཡོད་རེད་ད། དཔེ་ཆ་བཞག་པ་ཡིན་ན། འཇང་གསེར་ཆེན་རྒྱལ་པོ་མཐོང་ཙང་ན། བདུད་ཨ་ཆུང་རྒྱལ་པོ་སྤུ་གུའི་རྩེད་མོ་རེད། དངོས་གནས་དཔེ་མ་སྲིད་པ་འདུག་ག་ཤོབ་བཤད་དུས་ཚོ་ངས་ཡིན་གཅིག་སྦྱངས་རྗེས་སང་ཉིན་འདི་པ་ཤོ་རྒྱག་དུས་བེད་སྤྱོད་ཅིག་ཡིན་ད། མ་རེད་ཨ། དངོས་གནས་ཆོབ་ཚ་པོ་འདུག་ག་དངོས་གནས་ཆོབ་ཚ་པོ་འདུག